མ་ཎི་བསགས་ཤིག་མ་རེད། མ་ཎི་བསགས་ཤིག་ཨ། མ་ཎི་མགྱོགས་པོ་བཞག་མ་ཐུབ་པ་བྱས། མ་ཎི་མགྱོགས་པོ་བཞག་འདོད་ན་ཨེ་ནི་མ་ཎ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 ི། དེའི་ཚིག་དེའི་གདངས་འདི་ག་ཚོད་ཟེར་ན་དབྱིན་ཇིའི་སྐད་མ་ཎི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 ་ཟེར་དེའི་གོ་སྒྲུབ་ཅིག་འདུག་དེ་ག་བྱས་ཙང་ཀ་བྲེལ་བ་ཞེ་དྲག་མེད་པ་བྱས། མ་ཎི་ལྷོད་ལྷོད་བྱས་གསུངས་ཤོག་ཨ། ཡ་ཡ། ད་མ་ཎི། མ་གཞི་ཤ་ངའི་དོན་ཡོང་གི་རེད་ལ། ད་དེ་ཞུས་བྱས་ནས་འགྲིག་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཡིག་དྲུག་ད་དེ་གི་སྤྱིར་བཏང་ཡིན་ན་འགྲོ་བ་རིགས་དྲུག་གི་ཅིག་སྐྱེ་གནས་ཁེལ་ཡག་སོགས་རེད། དེ་འདྲས་ཀྱི་བཤད་པ་ཡོད་རེད། རེད་དེ་ཡིན་ནའི་དེ་ངས་གོ་བ་བླང་ཡག་རུ་གཙོ་བོ་དེ། ཨོཾ་ཟེར་ཡ་དེ་ཕྱོགས་གཅིག་ནས་སྔགས་ཀྱི་མགོ་འདྲེན་བརྩི་གི་ཡོད་རེད། ཨོཾ་ཟེར་ཡ་དེ་མུ་སྟེགས་པའི་སྔགས་ཀྱི་མགོ་ལ་ཡང་ཨོཾ་ཟེར་ཡ་དེ་སླེབས་འདུག་བ། ཨ་ནི་ནང་པའི་གཞུང་གི་གསང་སྔགས་ཀྱི་དབུ་དེ་ཨ་ནི་བ་དེ་ཨོཾ་ཟེར་ཡ་དེ་སླེབས་ཀྱི་ཡོད་རེད། ས་ད་ཨོཾ་གི་ནང་པའི་གཞུང་ནས་གསུངས་ཡོང་དུས་ཨོཾ་ཟེར་དེ་ལ་ཨ་ཨུ་མ་གསུམ་ཡོད་བྱས། ས་ད་ཨ་ཨུ་མ་གསུམ་པོ་དེ་གིས་ཨེ་ནི་ལུས་ངག་ཡིད་གསུམ་དེ་མཚོན། བྱས་ཙང་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་དེ་ཨོཾ་གྱིས་མཚོན་པ་ལ་སྦྱར་བྱས་ན། རེད་ད་ཨེ་ནི། སངས་རྒྱས་དང་སེམས་ཅན་ཚང་མ་ལོ། ཨེ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ལུས་ངག་ཡིད་གསུམ་གྱི་མཚོན་ཡག་ཨ་ཨུ་མ་གསུམ་བྱས་ནི་དེ་ལ་བརྟེན་ནས་བཏགས་པའི་བདག་ད་བདག་དེ་ལ་ཨེ་ནི། སེམས་ཀྱི་སེམས་རང་བཞིན་རྣམ་པར་དག་པ་རེད་དེ། གློ་བུར་བའི་དྲི་མས་ཟིན་བསྡད་པའི་རིང་དེ་སེམས་ཅན། གློ་བུར་བའི་དྲི་མ་དེ་སངས་པའི་གནས་སྐབས་དེ་སངས་རྒྱས། ད་དེ་འདྲ་ཡིན་དུས་ཙང་ནས་ད་ཨོཾ་གྱིས་མཚོན་པའི་བདག་དེ་ལ་ནང་གསེས་ཀྱི་ཨེ་ནི་གློ་བུར་བའི་དྲི་མས་བསླད་པ་གཅིག་དང་མ་བསླད་པ་གཅིག་གི་གནས་སྐབས་རེ་གཉིས་བཞག་ད་གློ་བུར་བའི་དྲི་མས་བསླད་པ་དེ་ཨེ་ནི་ཁོ་གློ་བུར་བ་རེད། གཉེན་པོ་སྟོབས་ལྡན་ཡོད་རེད། གཉེན་པོ་སྟོབས་ལྡན་སྐྱེས་ན་དྲི་མ་བག་ཆགས་དང་བཅས་པ་སེལ་ཐུབ་ཡ་ཡིན་པ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གཉེན་པོ་སྟོབས་ལྡན་དེ་ག་རེ་ཟེར་ལབ་ན་མ་ཎི་པདྨེ་ཟེར་དེ་གི། མ་ཎི་ཟེར་དེ་གི་རིན་པོ་ཆེ་བྱས་ནས་བྱང་ཆུབ་ཀྱི་སེམས་མཚོན། འགྲོ་བའི་དབུལ་བ་སེལ་བ་ཟེར་ནས་མི་འདུག་གང་ལྟར་ཡང་ཡིན་ང་རང་ཚོས་ཅིག་སྡུག་བསྔལ་སེལ་ཡག་གི་ད་རིན་པོ་ཆེ་བྱས། རིན་པོ་ཆེ་དེ་བྱང་ཆུབ་སེམས་བྱས། པདྨེ་ཟེར་ཡག་དེ་གི་སྟོང་ཉིད་ཀྱི་ལྟ་བ་ཤེས་རབ་དེ་བྱས། ཨོཾ་མ་ཎི་པདྨེ་ཤེས་རབ་དེ་བྱས། ཧཱུྃ་ཟེར་ཡག་དེ་མི་ཤིགས་པ་རེད། སྐབས་འདིར་བཤད་མ་ཐག་པའི་རིན་པོ་ཆེས་མཚོན་པའི་བྱང་ཆུབ་ཀྱི་སེམས་དང་། པདྨས་མཚོན་པའི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཟུང་དུ་འབྲེལ་ནས་ཉམས་ལེན་བྱ་ཡག་ཅིག་མདོ་སྔགས་ཐུན་མོང་གི་དབང་དུ་བྱས་པ་ཡིན་ན། གང་ལྟར་ཐབས་ཤེས་ཡ་མ་བྲལ་བ་བྱས་ནས་ཉམས་ལེན་བྱེད་ཡག་སྔགས་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ངོས་ནས་བཤད་ཡོང་དུས་ཙང་ནས་ཨེ་ནི་ཟུང་འཇུག་ངོ་བོ་དབྱེར་མེད་སྒང་ལ་བསམ་བཏང་འདུག་བ། ད་དེ་འདྲ་ཡིན་དུས་ཧཱུྃ་ཟེར་ཡག་དེ་གིས་མི་ཤིགས་པ་ཐབས་ཤེས་དབྱེར་མི་ཕྱེད་པ་དེ། བྱས་ཙང་འོ་ད་དེ་ཨོཾ་མ་ཎི་པདྨེ་ཧཱུྃ་བསམ་བཏང་ཡོང་དུས། གང་ལྟར་བསྒྲུབ་བྱ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཨ་ནི་ལུས་ངག་ཡིད་གསུམ་དྲི་མ་བག་ཆགས་དང་བཅས་པ་སྦྱངས་པའི་གནས་སྐབས་ཀྱི་སྤྱན་རས་གཟིགས་ཀྱི་ཨ་ནི་གོ་འཕང་དེ་མངོན་དུ་བྱེད་ཡ་ལ་ཨ་ནི་ཐབས་ཤེས་ཀྱི་ལམ་གཉིས་པོ་དེ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་བྱས་ནས་ཨ་ནི་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཀྱི་ཡིན་ཟེར་ཅིག་འདུག་ཟེར། ཕལ་ཆེར་འགྲེལ་ཆོག་གི་རེད། དེ་བྱས་ན་ཁོ་འདུས་ཆེན་པོ་འདུག་ག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ། འོ་དེ་འདྲ་རེད། འོ་ད་དེ་ལྟ་བུའི་མ་ཎིའི་དོན་བློ་ལ་ཤར་བའི་ཐོག་ནས་ཨེ་ནི་མ་ཎི་བསགས་ཤོག་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོར་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་མོ་སྤྱན་རས་གཟིགས་ལ་ཕྱག་འཚལ།